འོ་ལམ་ཁར་ཚོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་གཟའ་པ་སངས་གི་ངོ་སྤྲོད་བྱེད་ཡ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་ཞུ་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོས་ངོ་སྤྲོད་བྱེད་ཡ་དེ་ཨ་ནི་ལུང་འདྲེན་19་བ་དེ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལུང་འདྲེན་20་བ་རེད། ད་ལུང་འདྲེན་20་བ་དང་19་གཉིས་ཆ་ཡིག་ཆ་གི་ད་ཡོང་ས་གི་ཡིག་ཆ་ཁུངས་འདྲ་བོ་གཅིག་པ་རེད་ཤག་ཆིང་རྒྱལ་རབས་སྐབས་ཀྱི་བོད་དོན་ཞུ་ཡིག་ཟེར་ཡ་དེ་གི་སྨད་ཆ། སྨད་ཆ་ཨ་ནི་ལན་ཡུས། ད་ཚང་མ་ལན་ཡུས་ན་ཕལ་ཆེར་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་གིས་ད་དེ་མ་ཤེས་མཁན་ཡོད་མ་རེད། ལན་ཡུས་བོད་ཟླ་དེ་དུས་སྐབས་སུ་ཁོ་ཨམ་པ་ཡིན་དུས་སྐབས་སུ་ད་ཕུལ་བྱུང་སྙན་ཞུ་གི་ཚང་མ་ཕྱོགས་སྒྲིག་བྱེད་རྒྱུ་དེ་འདྲ་དེབ་ཅིག་ཡོད། དེའི་ནང་ནས་ལུང་འདྲེན་བྱེད་རྒྱུ་རེད། དེ་ནས་ད་དེའི་ལུང་འདྲེན་གྱི་བརྗོད་བྱ་འདི་ཨ་ནི་ཡར་ཕུལ་རྒྱུ་སྙན་ཞུ་ཅིག་རེད། སྙན་ཞུ་དེ་གི་མིང་ལ་དེ་མིང་ཟེར་གི་ད་དེ་གི་འགོ་བརྗོད་ལ་ག་རེ་བྲིས་ཡོད་རེད་ཟེར་ན། བོད་དུ་ཁྲིམས་སྲིད་འགྲོ་ལུགས་གྲ་སྒྲིག་བྱེད་དཀའ་བའི་ཞུ་ཡིག་ཟེར། ད་སྐབས་དེར་ད་གོང་ནས་ངས་ངོ་སྤྲོད་བྱས་ཡ་ནང་བཞིན་ཨ་ནི་ད་ཆིང་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་མན་ཇུའི་གཞུང་གི་སྒྲིག་གཞི་ལ་ལམ་ལུགས་ལ་འགྱུར་བ་བཏང་ཡག་གི་ལས་འགུལ་དེ་འདྲ་ཅིག་ད་འགོ་ཚུགས་ནས་དེ་འདྲ་གི་འཆར་གཞི་འདྲ་བོ་གོ་དུས་སྒང་ལ། དེ་ནས་ད་ལྟ་ཆེད་དུ་ཨ་ནི་ལས་ཁུངས་བཙུགས་ནས་ཨ་ནི་རྒྱལ་ཡོངས་ལ་ཨ་ནི་ད་ལྟ་ད་མི་འབོར་ཞིབ་བཤེར་ལ་སོགས་པ་ཨ་ནི་མ་འོངས་པ་ན་ཁྲིམས་སྲིད་ཀྱི་ལམ་ལུགས་འདི། ཁྲིམས་སྲིད་ཟེར་ན་འདྲ། ད་དམངས་གཙོའི་ལམ་ལུགས་ཟེར་ན་འདྲ། ད་གང་ལྟར་ཀྱང་འདིའི་གི་འགྱུར་བ་བཏང་དུས་སྒང་ལ་ཨ་ནི་གྲ་སྒྲིག་བྱེད་དགོས་ཡ་ལས་གཞི་དེ་སྤེལ་ཡ་རེད། དེ་སྤེལ་དུས་སྒང་ལ་ད་ས་ཆ་ས་གནས་སོ་སོའི་དཔོན་རིགས་དེ་ཚོ་ལ་ད་བརྡ་ཁྱབ་བཏང་ནས་ཨ་ནི་ལག་བསྟར་བྱེད་དགོས་ཡ་ལས་ཀ་མང་པོ་ཅིག་བཀོད་ཡོད་རེད། དེ་དུས་སྒང་ལ་ད་སྙན་ཞུ་འདི་སྐབས་དེ་ལ་ནི་ད་ཕྱི་ལོ་1909་གི་ལོ་ཨ་ནི་ཞན་ཐུན་ཁྲི་ལོ་དང་པོའི་སྐབས་ཟླ་བ་7་པའི་ཚེས་8་ཀྱི་ཉི་མ་གི་སྙན་ཞུ་རེད། ད་དེབ་དེའི་གི་གོང་གི་ཡིག་ཆ་འདི་གི་ཤོག་གྲངས་1522་དང་1523་བར་ལ་ནི་བརྗོད་བྱ་འདི། དེ་འདི་སྒང་ལ་ད་དེ་འདྲ་གི་ད་འདི་གི་འཆར་གཞི་དེ་གོ་ནས་ཨ་ནི་མ་བཀའ་ཕབ་ནས་ད་ལག་བསྟར་བྱེད་ཀྱི་ཡོད་རེད། བྱེད་ཡོད་དུས་སྐབས་སུ་ཨ་ནི་ད་སྙན་ཞུ་འདི་གི་བརྗོད་བྱ་དེ་སྐབས་དེ་ལ་བོད་ལ་སྡོད་མཁན་གྱི་ལན་ཡུས། བོད་སྡོད་བློན་ཆེན་ཟེར་ན་འདྲ། བོད་སྡོད་ཨམ་བན་ལན་ཡུས་གིས་ཨ་ནི་ད་གཞུང་ལ་སྙན་ཞུ་ཕུལ་ནས་ཨ་ནི་ད་གཞུང་གི་བཀའ་བཏང་ཡ་གི་ད་ལྟ་གི་ཁྲིམས་སྲིད་ཀྱི་ལམ་ལུགས་ལ་འགྱུར་བ་བཏང་ཡག་གི་ལས་དོན་དེ་ཚོ་སྤེལ་ཐུབ་ཀྱི་མི་འདུག་ཟེར་ཡག་གི་དེའི་སྐོར་རེད། ད་སྤེལ་མ་ཐུབ་ཡའི་རྒྱུ་མཚན་བཤད་ཡོང་དུས་སྒང་ལ་ཨ་ནི་ད་ནང་ལོགས་ནས་གནས་ཚུལ་མང་པོ་ཅིག་ཧ་ཅང་གལ་ཆེན་པོ་ཡིན་ཡ་དེ་འདྲ་ཆགས་བསྡད་ཡོད་རེད། ད་ལུང་འདྲེན་འདི་གི་ནང་ལོགས་ནས་ཨ་ནི་ད་ཁོ་བརྗོད་བྱ་བྱེད་ཡ་གཞུང་ལ་བཤད་ཡ་དེ། ཁོ་རང་གིས་བཤད་ཡ་ལ་བོད་ཀྱི་གནས་སྟངས་དང་ཨ་ནི་ད་ནང་ཁུལ་ཟེར་ན་འདྲ། ནི་རྒྱ་ནག་ཟེར་ན་འདྲ། ཨ་ནི་མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་ཟེར་ན་འདྲ། དེ་ཚོ་འདྲ་བོ་ཡོད་པ་མ་རེད། ས་ཁུལ་དང་འདྲ་གི་མ་རེད། མན་ཇུ་ས་ཁུལ་དང་འདྲ་གི་མ་རེད། དེ་ཡིན་པའི་ཆ་ནས་ད་ལྟ་ད་ཁྲིམས་སྲིད་ཀྱི་ལམ་ལུགས་གྲ་སྒྲིག་བྱེད་ཡ་དེ་ཨ་ནི་ལག་བསྟར་བྱེད་མི་ཐུབ་གི་ཟེར། བྱེད་ཡ་ལ་དཀའ་མོ་འདུག་ཟེར། དེ་ཁོ་ནི་དེ་ཡིན་པའི་ཆ་ནས་ནི་གོང་མ་གི་ད་ལྟ་གི་སྙན་ཞུ་འདི་ལ་ད་གཟིགས་རོགས་གནང་ཟེར་དེ་འདྲ་གི་ད་ཡང་སྙན་ཞུ་ཕུལ་ཡོད་རེད། ཕུལ་དུས་སྒང་ལ་ད་ཧྥན་ཧྲུའུ་ཟེར་ཡ་དེ་རེད། ད་ཁོ་བོད་ལ་བེད་སྤྱོད་བྱེད་ཐ་སྙད་དེ་ཧྥན་ཧྲུའུ་ཟེར་ཡ་དེ་རེད། ཁོངས་གཏོགས་གི་ཧྥན་ཟེར་ཡ་དེ། ད་ཧྥན་ཧྲུའུ་ཟེར་ཡ་འདི་དང་ཨ་ནི་ཞིང་ཆེན་མང་པོ་ཡོད་ཡ་དེ་ཚོ་དང་ཨ་ནི་འདྲ་གི་ཡོད་མ་རེད། ཨ་ནི་བོད་ཀྱི་བོད་ཀྱི་ཆབ་སྲིད་དང་ལུགས་སྲོལ་དང་རིག་གཞུང་དང་ད་དེ་ཚོ་ལ་ཞིབ་འཇུག་བྱེད་ཡ་ཡིན། ཞིབ་འཇུག་བྱེད་དུས་སྒང་ལ་ཨ་ནི་ཁོ་ད་ཞིང་ཆེན་སོ་སོ་དང་ནང་ཁུལ་གྱི་ཟེར་གི་འདུག་ད་གནས་དེ་ཟེར་ཡ་ད་མན་ཇུ་གི་དབང་སྒྱུར་བྱེད་ས་གི་ས་ཁུལ་དེ་ཚོ་ཟེར་གོ་རེད། དེ་ཚོ་དང་འདྲ་གི་མི་འདུག་ཟེར། དེས་མ་ཚད་ཨ་ནི་ཐ་ན་ཕྱི་སོག་དང་ནང་སོག་དང་ཕྱི་སོག་ནང་སོག་གཉིས་ཆ་ལ་ཡང་ཁྱད་པར་ཡོད་ཡ་དེ་འདྲ་རེད། ཨ་ནི་ཁྱད་པར་དེ་འདྲ་ཡོད་རེད། དེ་འདི་ག་ལ་བོད་ཟེར་ཡ་དེ་ཨ་ནི་ད་ལྟ་གི་ཧྥན་ཧྲུའུ་ཟེར་ཡ་དང་དེ་རེད། བོད་ཀྱི་ས་ཆ་དེ་ཧྥན་ཧྲུའུ་ཟེར་ཡ་དེ་རེད། ཁོངས་གཏོགས་ཀྱི་ཧྥན་ཟེར་ཡ་དེ་དང་མི་ནི་རིགས་ཐ་དད་པ་ཟེར། ད་འདི་ཡི་ཀྲུང་ཟེར་གི་འདུག་ཨ་ནི་མི་རྒྱུད་མི་ཡི་རིགས་དེ་ད་ཐ་དད་པ་རེད་ཟེར་དེ་འདྲ། དེ་ནས་ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ཨ་ནི་ང་རྒྱལ་ཆེ་ཡ། ཨ་ནི་ག་རེ་ཟེར་དགོས་ནི་རེད། བློ་སེམས་མ་བཀལ་ཡ། ཨ་ནི་ལྐོག་ནས་ཨ་ནི་དམག་མང་རུ་ ག་རེ་ཟེར་ན་མང་རུ་བཏང་ཡ། ཨ་ནི་དོན་དག་ག་རེ་བྱུང་བ་ཡིན་ན་ངོ་རྒོལ་བྱེད་ཡ། ཨ་ནི་ཀུན་སྤྱོད་ལ་ད་ལྟའི་སྤྱོད་འཇུག་ཚང་མ་རེད། ཨ་ནི་ཀུན་སྤྱོད་དང་ཅིག་ད་བྱེད་སྟངས་དེ་ཚོ་དཔེ་དེ་འགྲིག་གི་མེད་ཡ། ཨ་ནི་ད་ཅིག་བྱེད་སྟངས་དེ་དེ་རེད། ད་མན་ཇུ་གི་བོད་སྡོད་ཨམ་བན་གི་ལ་བརྩི་བཀུར་མ་བྱེད་ཡ་དང་། ཨ་ནི་དེ་ད་ཁོ་རང་ཚོ་གི་ག་རེ་ཟེར་ན་བོད་གཞུང་གི་ཕྱོགས་ནས། ཨ་ནི་ཁོ་རང་ལ་བརྩི་སྲུང་མ་བྱེད་ཡ་དང་། ཁོ་ད་ཅིག་ག་རེ་བཀའ་མ་ཁོ་རང་ག་རེ་ཟེར། བོད་སྡོད་ཨམ་བན་ལ་བརྩི་བཀུར་མ་བྱེད་ཡ་དང་། བོད་སྡོད་ཨམ་བན་གི་ད་ཇུས་གཏོགས་བྱེད་ཐུབ་ཀྱི་མེད་ཡ་གི་དེའི་སྐོར་མང་པོ་ཅིག་བཤད་ཡོད་རེད། དེ་ཡིན་པའི་ཆ་ནས་ད་དེ་འདྲ་གི་དཀའ་ངལ་ཡོད་ཙང་། ཨ་ནི་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་དབང་དུ་བསྡུ་ཡ་མ་གཏོགས། ཨ་ནི་ད་ཁོང་ཅིག་དམག་གི་སྟོབས་ཤུགས་ལ་བརྟེན་ནས་ནི་ཨ་ནི་ད་དབང་དུ་བསྡུ་ཡ་དང་། ཨ་ནི་མར་མནན་ཡ། དབང་སྒྱུར་བྱེད་ཡ་དེ་ཡག་ཤོས་རེད། དེ་འདྲ་བྱས་ཡིན་ན་ཨ་ནི་གཅིག་བྱས་ན་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་དབང་སྒྱུར་བྱེད་ཐུབ་ས་རེད། དེ་ཡིན་པའི་ཆ་ནས་ད་གལ་ཏེ་ཨ་ནི་ད་ལྟ་གི་ད་ཆབ་སྲིད་ལམ་ལུགས་སྒྲིག་འཛུགས་ད་ལྟ་གི་འགྱུར་བ་བཏང་བཞིན་པའི་ཆབ་སྲིད་ཀྱི་ཁྲིམས་སྲོལ་གྱི་ལམ་ལུགས་འདི་ལ་སོང་བ་ཡིན་ན། ཨ་ནི་ང་ཚོ་གི་བདག་དབང་དེ་ཤོར་ཡ་ལས། ཨ་ནི་བདག་དབང་ཤོར་ཡ་གི་ཉེན་ཁ་འདུག་ཤོར་འགྲོ་གི་རེད་ཟེར། ད་དེ་འདྲ་གི་ཚིག་ཅིག་བཤད་ཡོད་རེད། དེ་དང་དེ་ནས་ད་འདི་ཧྥན་ཧྲུའུ་ཟེར་ཡ་འདི་མི་མང་ད་ཁོངས་གཏོགས་ཀྱི་ཧྥན་ཟེར་ཡ་གི་ད་ས་ཁུལ་འདི་གི་མི་མང་ཁོ་རང་ཚོ་ནམ་ཡིན་ན་ཡང་ཨ་ནི་ད་བདག་པོ་ཡིན་ཟེར་མཁན་གི་ད་བདག་པོ་ཡིན་ཟེར་མཁན་གི་མན་ཇུ་གི་དང་དེ་ཚོ་མཉམ་དུ་ཨ་ནི་བསྡད་འདོད་མེད་ཡ་དང་། དེའི་བཀའ་ཉན་འདོད་མེད་ཡ་དང་། དེའི་དབང་འོག་ལ་བསྡད་འདོད་མེད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་གྱི་དེ་ཚོ་གིས་རང་སོ་སོའི་རྒྱལ་ཁབ་ཀྱི་མི་མང་ལ་ལག་བསྟར་བྱེད་ཡ་སྲིད་ཇུས་དེ་ཚོ་ཚང་དང་ཁྲིམས་དང་དེ་ཚོ་ལག་བསྟར་བྱེད་ཡ་བྱས་ན་ཨ་ནི་འགྲིག་གི་མ་རེད། ཡོང་གི་མ་རེད། དེ་མ་ཚད་ད་ནུབ་གླིང་གི་རྒྱལ་ཁབ་བཙན་དབང་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཞིབ་འཇུག་བྱེད་ཡ་ཡིན་དུས་ཞིབ་འཇུག་བྱས་ཏེ། རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟ་ཧྥན་ཧྲུའུ། ད་རྒྱལ་ཁབ་དེ་ཚོ་གི་ཧྥན་ཧྲུའུ་ཟེར་འདི་ནི་ད་མི་སེར་སྤེལ་ཡུལ་ས་ཁུལ་ཟེར་གོ་ར། མི་སེར་སྤེལ་ཡུལ་གི་ས་ཁུལ་དེ་ཚོ་ལ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ད་ལྟ་གི་ད་ཁྲིམས་སྲོལ་གི་སྲིད་གཞུང་དེ་བཙུགས་ཡོད་མཁན་མི་འདུག་ཟེར། དེ་དཔེ་བཞག་ན་དབྱིན་ཇི་གི་རྒྱ་གར་དང་ཨ་མི་རི་ཀ་གི་ཧྥི་ལི་པིན་དང་ཧྥ་རན་སི་གི་ཝི་ཐ་ནམ་དང་ཨ་ནི་ཧོ་ལན་གི་འདི་གྲྭ་བ་ལ་སོགས་པ་འདི་ཚོ་ལྟ་ཡོང་དུས་སྒང་ལ་རྒྱལ་ཁབ་སུ་གཅིག་གི་སོ་སོ་གི་མི་སེར་སྤེལ་ཡུལ་གི་རྒྱལ་ཁབ་དེ་ལ་ཨ་ནི་ད་ལྟ་གི་ད་ཁྲིམས་སྲོལ་གི་ལམ་ལུགས་ཟེར་ན་འདྲ། དམངས་གཙོའི་ལམ་ལུགས་ཟེར་ན་འདྲ། འདི་ལག་བསྟར་བྱས་མི་འདུག་ཟེར། ཐ་ན་ད་ཨོ་སི་ཀྲི་ལི་ཡ་དང་ཁ་ན་ཌ་ལྟ་བུ་འདི་འདྲ་གི་རྒྱལ་ཁབ་འདི་ཚོ་ལྟ་བུ་མཚོན་ན་ཡང་ཁོ་རང་ཚོ་གི་རིགས་རྒྱུད་དེ་མི་རིགས་དཀར་པོ་ཡིན་པ། རིགས་རྒྱུད་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་རིགས་རྒྱུད་གཅིག་པ་རིགས་རྒྱུད་གཅིག་པ་ཡིན་པའི་ཨ་ནི་དབྱིན་ཇི་དང་རིགས་རྒྱུད་གཅིག་པ་ཡིན་པའི་མི་སེར་སྤེལ་ཡུལ་ས་ཁུལ་རེད། ཨ་ནི་ཁོ་རང་ཚོ་གི་དབང་ཆ་ཐོབ་ཡ་གི་དབང་ཆ་དེ་དང་ཨ་ནི་ཁོ་རང་ཚོ་གི་མེས་རྒྱལ་གྱི་ཐོབ་ཐང་དང་གཅིག་པ་རེད། དེ་ཨ་ནི་ད་ཧྥན་ཧྲུའུ་མི་སེར་སྤེལ་ཡུལ་ས་ཆ་གཞན་དག་དང་ཁྱད་པར་ཡོད་ཡ་དེ་འདྲ་རེད། ད་ད་ལྟ་ང་ཚོ་གི་ཁྲིམས་སྲོལ་གི་ལམ་ལུགས་དེ་ང་ཚོས་ད་འཛུགས་མཁན་ཡིན་ཟེར་དགོས་པ་རེད། དེ་འདི་སྒང་ལ་དེའི་སྐབས་སུ་ཨ་ནི་ང་ཚོ་གི་ལམ་ལུགས་དེ་ཡོང་ཡ་དེ་ནུབ་ཡུ་རོབ་ལ་སོགས་པ་ནས་ཡོང་རྒྱུ་རེད། དེ་འདི་སྒང་ལ་ད་རྒྱལ་ཁབ་དེ་ཚོ་གི་ནུབ་ཡུ་རོབ་གི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཧྥན་ཧྲུའུ་ད་ཁོངས་གཏོགས་ཀྱི་ཧྥན་ཨ་ནི་མི་སེར་སྤེལ་ཡུལ་དེ་ཚོ་ལ་སྲིད་ཇུས་ག་རེ་སྤེལ་གི་འདུག་དེ་ལག་བསྟར་སྲིད་ཇུས་ལག་བསྟར་ག་རེ་བྱེད་གི་འདུག་དེ་ཚོ་ལ་ཨ་ནི་དཔེ་ལྟ་དགོས་ཡ་གལ་ཆེན་པོ་རེད། དེ་ནས་ད་ཁོ་རང་གིས་ད་ལྟ་བཤད་དགོས་པ་འདི་ང་གཅིག་པུ་གི་བསམ་འཆར་མ་ཡིན་པ། ཨ་ནི་ངས་ད་ལྟ་གི་དཔོན་རིགས་གཞན་དག་དང་མཉམ་དུ་ཨ་ནི་ཡང་དང་ ཡང་དུ་ཨ་ནི་གྲོས་བསྡུར་བྱས་ནས་ཨ་ནི་གསར་འགྱུར་འདི་བཏོན་པ་ཡིན། ཨ་ནི་འདི་ཚང་མ་དངོས་ཡོད་གནས་ཚུལ་ཡིན་ཟེར་ད་དེ་འདྲ་ཡང་སྙན་ཞུ་ཕུལ་ཡོད་རེད། ད་གལ་ཆེ་ཡ་དེ་ལ་སྙན་ཞུ་དེའི་གི་སྙན་ཞུ་འདི་ཨ་ནི་མན་ཇུ་གཞུང་ལ་ཡང་ཕུལ་ཡོང་དུས་སྒང་ལ་མན་ཇུ་གཞུང་གི་ད་སྐབས་དེའི་གོང་མ་གི་ཨ་ནི་དམར་མཆན་བཀོད་ཡོད་རེད། ད་གོང་མ་དམར་མཆན་བཀོད་དུས་སྒང་ལ་ཨ་ནི་གོང་མ་གི་སྐབས་དེར་ད་ཚོ་ད་ཆ་ཚང་ཤེས་ཡོད་ཡ་གི་དོན་དག་རེད། ཨ་ནི་དེ་ལ་མཆན་བཀོད་ཡ་དམར་མཆན་བཀོད་ཡ་དེ་ལ་ད་ལྟ་ཁྲིམས་སྲིད། ཁྲིམས་སྲིད་ལས་ཁུངས་བཙུགས་ཡོད་ཡ་དེ་གིས་ཨ་ནི་ཆ་ཚང་བལྟས་ཡ་དང་ཨ་ནི་སྙན་ཞུ་འདི་ཆ་ཚང་བལྟས་ནས་ཨ་ནི་ཤེས་ཡོད་ཟེར། དེ་འདྲ་གི་བཀའ་གནང་བ་རེད། ད་དེ་འདི་སྒང་ལ་ད་ཡིག་ཆ་འདི་ཕྱོགས་གཅིག་ནས་ད་ཡིག་ཆ་འདི་གལ་ཆེན་པོ་ཡིན་ཡ་དེ་ཕྱོགས་གཅིག་ནས་ཁོ་རང་ད་བོད་ལ་ཡོད་མཁན་གི་ཨམ་བན་གི་ངོ་བོའི་ཐོག་ནས་ཡང་སྙན་ཞུ་ཕུལ་རྒྱུ་རེད། དེ་ནས་སྙན་ཞུ་འདི་ཡང་ད་ག་སེ་གཞུང་གཅིག་ལ་ཕུལ་བཞག་ནས་སྙན་ཞུ་འདི་ག་བ་བུད་སོང་ན་སུས་ཀྱི་ལག་པ་འགྱོ་ན་དེ་འདྲ་མ་ཤེས་རྒྱུ་རྩ་བ་ནས་ཅིག་གར་སོང་ཆ་མེད་ཀྱི་དེ་འདྲ་རྗེས་ནས་རྙེད་རྒྱུ་དེ་འདྲ་མ་རེད། སྐབས་དེ་ཡ་གཞུང་ལ་བཏང་ཨ་ནི་གཞུང་གི་སྐབས་དེ་དག་གོང་མ་གི་དམར་མཆན་བཀོད་ཡོད་ཡ་གི་སྙན་ཞུ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཕྱོགས་གང་ནས་བལྟས་ན་ཁོ་རང་སྐབས་དེའི་ཡིག་ཆ་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་འདིའི་ནང་ལོགས་ལ་བརྗོད་བྱ་ལ་ཨ་ནི་རྩོམ་པ་པོ་མ་ཡེ་ཤུ་དོན་ཚན་གསུམ་འདྲ་བོ་ཅིག་བྱས་འདུག་ད་ཡེ་ཤུ་དེ་དོན་ཚན་དང་པོ་དེ། ད་བོད་སྡོད་ཨམ་བན་ཟེར་ན་ད་བོད་སྡོད་བློན་ཆེན་ལིན་ཡུས་གི་ཨ་ནི་སྙན་ཞུ་འདིའི་ནང་ལོགས་འདི་ལྟ་བུ་མཚོན་ན་ཨ་ནི་ཁོ་རང་ལ་ད་དམར་མཆན་བཀོད་ཡོད་ཡ་གོང་མ་གི་དམར་མཆན་བཀོད་ཡོད་ཡ་གི་དེ་འདྲ་གི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་འདིའི་ཡིག་ཆ་འདི་ལ་ཆིང་སྲིད་གཞུང་གི་ཆིང་མན་ཇུ་ཆིང་གི་དབུས་སྲིད་གཞུང་གི་ནང་ཁུལ་ནས་གསལ་བོ་བྱས་ནས་ངོས་འཛིན་དང་ངོས་ལེན་ཡོད་མཁན་ཡོད་ཡ་གི་ཨ་ནི་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། ད་སྙན་ཞུ་འདིའི་ནང་ལོགས་ན་ཀྲང་ཡུན་ཐང་ནང་བཞིན་དཔེ་དེ་ག་རེ་ཟེར་དགོས་རེད། ཐད་ཀར་དུ་དེང་རབས་ཀྱི་ཐ་སྙད་དཔེར་ན་མི་སེར་སྤེལ་ཡུལ་ཟེར་བ་དེ་འདྲ་ཅིག་བཀོལ་ནས་ཨ་ནི་བོད་ལ་དེ་འདྲ་ངོས་འཛིན་ཅིག་མེད་རུང་། ཡིན་ན་ཡང་ཁོ་རང་གི་ད་གོ་དོན་དང་ནང་དོན་དང་ཨ་ནི་ཁོ་རང་གི་མཚོན་དོན་དེ་ཚོ་ཨ་ནི་གསལ་བོ་རེད། ཐོག་མར་དེ། སྙན་ཞུ་འདིའི་ནང་ལོགས་ལ་གསལ་བོ་བྱེད་ཡ་དེ་ཨ་ནི་རྒྱ་ནག་གིས་བོད་ལ་ག་རེ་སྲིད་ཇུས་སྤེལ་སྟངས་དང་ཨ་ནི་བོད་ལ་བྱེད་ཐབས་དེ་ཨ་ནི་གསལ་བོ་ཅིག་བཀོད་ཡོད་རེད། བྱེད་ཐབས་ག་རེ་སྤེལ་དགོས་རེད་ཟེར་ན། ཨ་ནི་དཔེར་ན་དབྱིན་ཇི་གི་རྒྱ་གར་དང་ཨ་མི་རི་ཀ་གི་ཧྥི་ལི་པིན་དང་ཧྥ་རན་སི་གི་ཝི་ཐ་ནམ་ཨན་ནན་དང་ཧོ་ལན་གི་ཀྲ་ཝ་ལ་ལག་བསྟར་བྱེད་ཡ་སྲིད་ཇུས་དེ་ལྟར་ལག་བསྟར་བྱེད་དགོས་རེད། ད་འདི་ཚོའི་ནང་ལོགས་ནས། འདི་ཚོའི་ནང་ལོགས་ནས་ད་གསལ་བོ་རེད། སྐབས་དེར་ད་ཚོ་རྒྱ་གར་དང་དབྱིན་ཇིའི་མི་སེར་སྤེལ་མཁན་དང་མི་སེར་སྤེལ་ཡུལ་གྱི་འབྲེལ་བ་རེད། ཨ་མི་རི་ཀ་དང་ཧྥི་ལི་པིན་ད་ག་རང་རེད། ཧྥ་རན་སི་དང་ཨན་ནན་ཧོ་ལན་དང་ཀྲ་ཝ་ལ་སོགས་པ་ད་འདི་ཚོ་གི་འབྲེལ་བ་དེ་ཨ་ནི་མི་སེར་སྤེལ་མཁན་དང་མི་སེར་སྤེལ་ཡུལ་གྱི་འབྲེལ་བ་དེ་རེད། ད་དེ་ལ་སློབ་སྦྱོང་བྱེད་དགོས་པ་རེད། དེ་ལྟར་བྱེད་དགོས་པ་རེད་ཟེར་དུས་སྒང་ལ་ད། མ་མཐའ་ཡང་ཕྱི་ལོ་1909་གི་སྐབས་སུ་ཨ་ནི་མན་ཇུ་དང་བོད་ཀྱི་འབྲེལ་བ་དེ་ཐ་ན་རྒྱ་གར་དང་དབྱིན་ཇི་གི་འབྲེལ་བ། ཐ་ན་ཨ་མི་རི་ཀ་དང་ཧྥི་ལི་པིན་གྱི་འབྲེལ་བ། ཐ་ན་ཧྥ་རན་སི་དང་ཝི་ཐ་ནམ་གྱི་འབྲེལ་བ། ཧོ་ལན་དང་ཀྲ་ཝ་གི་འབྲེལ་བ་ལ་སོགས་པ་འདི་འདྲ་ཙམ་ཡང་མེད་ཡ། ད་མི་སེར་སྤེལ་ཡུལ་དང་མི་སེར་སྤེལ་མཁན་དང་མི་སེར་སྤེལ་ཡུལ་གྱི་འབྲེལ་བ་དེ་དེ་འདྲ་ཅིག་ཡང་མ་ཡིན་པ། མ་ཡིན་པའི་ཆ་ནས་ཨ་ནི་ད་ལྟ་དེ་འདྲ་གི་བྱེད་དགོས་ཡ་གི་བྱེད་ཐབས་དང་དེ་འདྲ་བྱེད་དགོས་ཡ་གི་ཨ་ནི་བསམ་ཚུལ་སྟོན་གི་ཡོད་ཡ་དེ་རེད། དེ་གཅིག་རེད། དེ་མ་ཟད་ད་འདིའི་ནང་ལོགས་ནས་ད་ལྟ་དང་ད་དབྱིན་ཇི་གི་མི་སེར་སྤེལ་ཡུལ་ཨོ་སི་ཀྲི་ལི་ཡ་དང་ཁ་ན་ཌ་རྒྱལ་ཁབ་འདི་གཉིས་ལ་ཨ་ནི་ཁོ་རང་ཚོ་རིགས་རྒྱུད་གཅིག་པ་ཡིན་པའི་ཆ་ནས་ཨ་ནི་ད་མེས་རྒྱལ་དབྱིན་ཇི་གི་ཨ་ནི་ཅིག་སྲིད་ཇུས་ལག་བསྟར་བྱེད་སྟངས་དང་དེ་ཚོ་ཨ་ནི་མ་འདྲ་ཡིན་པ་ཟེར་དེ་ལ་ཨ་ནི་བསྟོད་པ་བྱས་ཡོད་ཡ་དེ་ཆེད་དུ་བྲིས་ཡོད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་1908་གི་སྐབས་ཡིན་ན་ཡང་མན་ཇུ་གཞུང་ལྟ་བུ་མཚོན་ན་ད་དཔེ་དེ་ག་རེ་ཟེར་ན་གོ་རྟོགས་སྤེལ་ནས་གོ་རྟོགས་མཐོ་རུ་སྤེལ་ནས་ཨ་ནི། ངོ་མ་ཨ་ནི་སི་ཁྲོན་ཆི་ཆི་ལོ་ཁྲན་ལིན་གྱིས་བཤད་རྒྱུ་གི་ང་ཚོ་དམག་གི་སྟོབས་ཤུགས་ཀྱིས་ཨ་ནི་ཕྱི་རྒྱལ་ལ་ཅིག་དམག་འཐབ་ཡ་ལ་སོགས་པ་གི་དེ་འདྲ་ནུས་པ་མེད་གྲང་། ཨ་ནི་བོད་དབང་དུ་བསྡུ་ཡ་ལ་དཔེ་དེ་སྟོབས་ཤུགས་ལྷག་མ་ཡོད་རེད་ཟེར་ཡ་དེ་འདྲ་གི་ ཅིག་ག་རེ་ཟེར་དགོས་ནི། ང་རྒྱལ་གྱི་སྐད་ཆ་དེ་འདྲ་བཤད་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་གསལ་བོ་གྱིས་ཨ་ནི་ནུབ་གླིང་རྒྱལ་ཁབ་ནུབ་གླིང་གི་ཨ་ནི་བཙན་དབང་རྒྱལ་ཁབ་དེ་ཚོ་གི་ཡི་ལ་དེ་ཚོ་ལྟར་ཨ་ནི་ཁོ་རང་ཚོ་གི་དང་གཅིག་པ་བྱས་ནས་ཨ་ནི་ད་ལྟ་གི་ད་དཔེ་དེ་ག་རེ་ཟེར་དགོས་རེད། ནུབ་ཡུ་རོབ་གི་ནས་ཨ་ནི་ཐབས་ཤེས་དང་ཐབས་ཇུས་དེ་འདྲ་ནང་འདྲེན་བྱས་ནས་ནང་འདྲེན་བྱེད་རྒྱུ་ཡིན་པ་དེ་ལྟར་དེ་ལ་སློབ་སྦྱོང་བྱས་ནས་ཨ་ནི་བོད་ཀྱི་ཐོག་ལ་སྲིད་ཇུས་སྤེལ་རྒྱུ་ཡིན་པ་དེ་འདྲ་གི་ཆོད་སེམས་བརྟན་པོ་བཞག་ཡོད་ཡ། དེ་གསལ་བོ་རེད། ཨ་ནི་དེ་མ་ཚད་ཨ་ནི་ནུབ་གླིང་གི་ད་ལྟ་བཙན་དབང་རྒྱལ་ཁབ་དེ་ཚོ་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་ཨ་ནི་བོད། རྒྱ་གར། ཧྥི་ལི་པིན། ཨ་ནན་ཀྲ་བ་ལ་སོགས་པ་ད་རྒྱལ་ཁབ་དེ་ཚོ་རིགས་ཐ་དད་ཡིན་པའི་རིམ་པ་ཅན་གྱི་རྒྱལ་ཁབ་དེ་ཚོ་ད་ཕན་ཧྲུའུ་རྒྱལ་ཁབ་ཁོངས་གཏོགས་ཀྱི་རྒྱལ་ཁབ་ཡང་ན་མི་སེར་སྤེལ་ཡུལ་རྒྱལ་ཁབ་འདི་ཚོ་ལ་ཨ་ནི་ཁ་གཏད་གཅོག་རྒྱུ་ཡིན་པ་དེ་ཨ་ནི་གསལ་བོ་ཅིག་བཀོད་ཡོད་རེད། ད་གཞན་དེ། གོང་གི་ལུང་འདྲེན་ནས་ང་ཚོས་ངོ་སྤྲོད་བདེན་དཔང་བྱེད་ཡ་དེ། ད་རྒྱ་ནག་གི་གོང་མ་གི་སྐབས་དེ་དག་ཚོ་གོང་མ་དང་དེ་ནས་བོད་སྡོད་ཨམ་བན་བོད་སྡོད་བློན་ཆེན་ཁོ་རང་ཚོ་གསལ་བོ་བྱས་ནས་ག་རེ་བསྟན་ཡོད་རེད་ཟེར་ན། ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་བོད་པ་མན་ཇུའི་རྒྱལ་ཁབ་ཀྱི་སོ་སོའི་འབངས་མི་སེར་དང་ལྡན་ན་ཨ་ནི་བོད་པ་ཟེར་ཡ་འདི་རིགས་ཐ་དད་ཡིན་པ། དེ་ཡིན་པའི་ཆ་ནས་ཨ་ནི་རིགས་ཐ་དད་ཡིན་པ། རིགས་ཐ་དད་ཡིན་པའི་ཆ་ནས་ད་རིགས་ཐ་དད་པ་དེ་ཚོ་ད་རྩ་བ་ཉིད་ནས་ཁོ་རང་ཚོ་རིགས་མཐུན་མ་ཡིན་པ་དེ་དང་། རིགས་མཐུན་མ་ཡིན་པ་དེ་འདྲ་ཅིག་ནན་ཡང་ཨ་ནི་རིགས་མཐུན་པ་མ་ཡིན་པ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ད་ཨ་ནི་སྤུན་ཟླ་ཟེར་ཡ་དང་ཡང་ན་ད་རྒྱལ་ཁབ་ཅིག་གི་འབངས་མི་ཟེར་ངོས་འཛིན་བྱེད་ཡ་དེ་འདྲ་རྩ་བ་ད་དེ་ལས་བཤད་མ་དགོས་ཡ་ཅིག་རེད། ད་འདི་ལ་ད་རིགས་མཐུན་ཟེར་ཡ་དེ་རིགས་མཐུན་མིན་ཟེར་ཡ་དེ་རིགས་མཐུན་གྱི་སྐད་ཆ་བཤད་ཡོང་དུས་སྒང་ལ་ད་ང་ཚོ་དྲན་པ་ཟེར་ཡ་དེ། ད་ཉི་ཧོང་གི་རྒྱ་ནག་ལ་བཙན་འཛུལ་བྱེད་དུས་སྒང་ལ། ཉི་ཧོང་གིས་རྒྱ་ནག་པ་ལ་ཨ་ནི་རིགས་གཅིག་པ། རིགས་རྒྱུད་གཅིག་པ། སྐད་ཡིག་གཅིག་པ། དེ་འདྲ་གི་ཚད་མཐོ་བོ་གི་ཨ་ནི་གདེང་འཇོག་དང་ཚད་མཐོ་བོ་གི་གོ་གནས་དེ་འདྲ་སྤྲད་ཡོད་རེད། དེ་འདི་སྒང་ལ་ད་མན་ཇུ་གི་བོད་ལ་ངོས་འཛིན་དང་ཨ་ནི་ཉི་ཧོང་གི་རྒྱ་ནག་པ་ལ་ངོས་འཛིན་དེ་ཚོ་དེ་གཉིས་ཞིབ་བསྡུར་བྱེད་ཡ་གི་གནས་སྟངས་རེད། ད་གཉིས་པ་དེ། ད་ཡིན་ཡང་དེབ་འདིའི་གི་ད་དམིགས་ཡུལ་དང་འབྲེལ་བ་ཡོད་ཡ་གི་འབྲེལ་བ་ཡོད་ཡ་དེ། ག་རེ་ཆགས་པ་རེད་ན་ལུང་འདྲེན་འདིའི་ནང་ལོགས་ནས་ད་ཁོངས་གཏོགས་ཀྱི་ཧྥན་ཡང་ན་མི་སེར་སྤེལ་ཡུལ་མི་མང་དེ་ཚོ་ནམ་ཡིན་ན་ཡང་ཨ་ནི་ད་བདག་པོ་རྒྱལ་ཁབ་ཟེར་ན་འདྲ་ཨ་ནི་དབང་སྒྱུར་རྒྱལ་ཁབ་མི་སེར་སྤེལ་མཁན་གྱི་རྒྱལ་ཁབ་དེ་ཚོ་ལ་དེ་ཚོའི་དབང་འོག་ནས་ནམ་ཡང་བསྡད་འདོད་ཡོད་པ་མ་རེད་ཟེར་ཡ། དེ་དང་ཨ་ནི་ད་བདག་པོ་རྒྱལ་ཁབ་ཡིན་ཟེར་མཁན་དབང་སྒྱུར་བྱེད་མཁན་ཡིན་ཟེར་མཁན་ཡང་ན་མི་སེར་སྤེལ་མཁན་རྒྱལ་ཁབ་དེ་ཚོ་གིས་སྲིད་ཇུས་སྤེལ་དུས་སྒང་ལ་སོ་སོའི་རྒྱལ་ཁབ་ཀྱི་མི་མང་དང་གཅིག་པ་བྱས་ནས་གཅིག་མཐུན་གྱི་སྲིད་ཇུས་དེ་འདྲ་སྤེལ་ཡ་དང་ཡང་ན་གཅིག་མཐུན་གྱི་ཁྲིམས་དེ་ཁོ་ཚོ་ལ་ལག་བསྟར་བྱེད་ཆོག་བྱས་ན་ཡོང་གི་མ་རེད་ཟེར་ཡ་ཚིག་དེ་རེད། ད་ལུང་འདྲེན་འདི་གི་སྐད་ཆ་འདིའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་གི་གོང་མ་དང་བོད་སྡོད་བློན་ཆེན་གྱི་གསལ་བོ་ཅིག་ངོས་འཛིན་བྱས་ནས་ཨ་ནི་གསལ་བསྒྲགས་བྱེད་ཡ་དེ་དོན་དག་གསུམ་རེད། དང་པོ་དེ། བོད་ནི་རྒྱ་ནག་དེ་བདག་པོ་རྒྱལ་ཁབ་འདི་གི་སོ་སོའི་རང་གི་རྒྱལ་ཁབ་ད་ཁོ་རང་གི་ཆ་ཤས་ཟེར་དགོས་རེད། ད་本国ད་སོ་སོའི་རྒྱ་ནག་གི་རྒྱ་ནག་རྒྱལ་ཁབ་ཀྱི་གྲུབ་ཆ་དང་རྒྱ་ནག་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ། དེ་ཡིན་པའི་ཆ་ནས་དེ་འདྲ་ངོས་འཛིན་བྱས་ཡོད་ནི་ཆ་ནས་ད་གསལ་བོ་ཆགས་ཡ་དེ་བོད་ནི་ད་ཕྱི་རྒྱལ་ཅིག་ཡིན་དགོས་རེད། ད་ཁོ་ཚོའི་རྒྱལ་ཁབ་ཀྱི་ཆ་ཤས་ཡང་ན་ཁོ་ཚོའི་རྒྱལ་ཁབ་ཀྱི་ནང་ཁུལ་ཡིན་པ་དེ་རྒྱལ་ཁབ་ཀྱི་ནང་ལོགས་སུ་ཡོད་ནང་ལོགས་ཀྱི་ཁྱབ་ཁོངས་ཡིན་པ་དེ་ངོས་འཛིན་མ་བྱས་ན་ཁོ་ཕྱི་རྒྱལ་ཡིན་དགོས་ རང་བཞིན་གྱི་ཕྱི་རྒྱལ་ཆགས་དགོས་པ་རེད་བ། དེ་གཅིག་རེད། གཉིས་པ་གང་ནི། ད་རྒྱ་ནག་གི་སོ་སོའི་རྒྱལ་ཁབ་ཀྱི་མི་མང་ལ་ལག་བསྟར་བྱེད་ཡ་དང་། ལག་བསྟར་བྱེད་ཡ་གི་སྲིད་ཇུས་དང་། ཡང་ན་སོ་སོའི་གི་མི་མང་ལ་སྤེལ་བཞིན་པའི་སྲིད་ཇུས་དེ་ཚོ་བོད་པ་ལ་སྤེལ་ཆོག་གི་མེད། སྤེལ་ན་ཡོང་གི་མ་རེད་ཟེར་བ་སྐད་ཆ་འདི་ཚོ་ད་གལ་ཆེན་པོ་གཅིག་ཆགས་ཀྱི་རེད། དེ་གཅིག་རེད། ད་དེ་སོ་སོ་ཡི་ཡར་བ་བོད་པ་དང་ཨ་ནི་མན་ཇུ་གི་དབང་སྒྱུར་གྱི་མི་མང་དེ་གཉིས་ཁ་ཁ་ཡིན་པ་དེ་གཅིག་དེ་ནས་མན་ཇུ་སྲིད་གཞུང་ལྟ་བུ་མཚོན་ན་ལ་ཨ་ནི་ཁོ་རང་ཚོ་ཅིག་བོད་པ་ལྟ་བུ་མཚོན་ན་ཡང་ཨ་ནི་མན་ཇུ་དེ་བདག་པོ་རྒྱལ་ཁབ་འདི་ལ་འདི་གི་དབང་སྒྱུར་ལ་ག་རེ་ཟེར་དགོས་རེད། ངོས་ལེན་བྱེད་ཡ་དང་། མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་ནས་བསྡད་འདོད་ཡོད་ཡ་ལ་སོགས་པ། དེ་འདྲ་རྩ་བ་ནས་མེད་པ་དེ་ཁོ་རང་ཚོས་གསལ་བོ་ཤེས་ཀྱི་ཡོད་རེད། ཡིན་ཡང་མ་མཐའ་ཡང་ད་ཆིན་སྲིད་གཞུང་གི་ངོས་ནས་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། ཀུན་སྤྱོད་ཀྱི་སྒང་ནས་ཟེར་ན་འདྲ། ཁོ་རང་ཚོ་གི་ད་ཀུན་སྤྱོད་ཀྱི་སྒང་ནས་ཟེར་ན་འདྲ། ཁོ་རང་ཚོ་གི་ད་སེམས་གཏིང་ནས་ངོས་འཛིན་ཅིག་ཐོབ་ཡོད་རེད། འདི་བོད་མན་ཇུ་གི་མངའ་ཁོངས་ནས་བསྡད་འདོད་ཡོད་པ་མ་རེད། མངའ་ཁོངས་ཆགས་འདོད་ཡོད་པ་མ་རེད་ཟེར་ཡ་གི་ངོས་འཛིན་དེ་ཁོ་ཚོ་གསལ་བོ་ཡོད་རེད། དེ་དང་རྒྱ་ནག་དམར་ཤོག་གི་དཔོན་རིགས་ཚོས་བཤད་བཞིན་པའི། བོད་པ་གི་ཡིན་གཅིག་མིན་གཉིས་རྒྱ་ནག་གི་དབང་སྒྱུར་ལ་ངོས་ལེན་བྱེད་དགོས། ངོས་འཛིན་བྱེད་དགོས། ཡིན་གཅིག་མིན་གཉིས་རྒྱ་ནག་གི་མངའ་འོག་ནས་བསྡད་དགོས་ཟེར་ཡ་འདི་གཉིས་བསྡུར་ཡོང་དུས་སྒང་ལ་ཨ་ནི་མན་ཇུ་གི་ངོས་འཛིན་དེ་ཚོ་ད་ལྟ་ཅིག་ཀུན་སྤྱོད་དང་མཐུན་པ། ཅིག་དངོས་ཡོད་གནས་ཚུལ་ངོས་ལེན་བྱེད་ཐུབ་ཡ་གི་བློ་ཁོག་ཡོད་ཡ་གི་རྣམ་འགྱུར་འདྲ་བོ་ཐོན་གི་ཡོད་རེད། ཡིན་ན་ཡང་ད་དེ་རིང་རྒྱ་ནག་པ་མང་པོ་ཅིག་ཡིད་ཆེས་བྱེད་ཡ་དེ། ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་ཧྥན་ཧྲུའུ་ད་ཁོངས་གཏོགས་ཀྱི་ཧྥན་ཧྲུའུ་ཟེར་ཡ་དེ་ཡིན་པ་ཙམ་གྱིས། ཨ་ནི་ཧྥན་ཧྲུའུ་ཡིན་ཟེར་མཁན་གྱི་དེ་ཚོ་སོ་སོ་གི་ངོས་ནས་རང་བཞིན་གྱིས་ཨ་ནི་རྒྱ་ནག་གི་དབང་སྒྱུར་ལ་ངོས་ལེན་བྱེད་ཡ་དང་། རྒྱ་ནག་གི་དབང་འོག་ནས་བསྡད་ཡ་ལ་ད་ག་རེ་ཟེར་དགོས་རེད། དགའ་སྤྲོའི་སྒང་ནས་ཨ་ནི་རྒྱ་ནག་གི་དབང་སྒྱུར་འོག་ལ་བསྡད་ཀྱི་ཡོད་ཡ་རེད་ཟེར་ཡ་དེ་འདྲ་ངོས་འཛིན་ཅིག་རང་བཞིན་གྱིས་བྱུང་ཡོད་རེད། བྱུང་གི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཅིག་དགོངས་པ་ཆིག་ཁྲི་ནས་ཕྱི་ནས་བཏང་ནས་ད་ང་ཚོ་ད་རྒྱ་ལོག་ག་རེ་ཟེར་དགོས་རེད། ཅིག་ང་ཚོ་གི་ད་ག་རེ་ཟེར་དགོས་རེད། མན་ཇུ་སྲིད་གཞུང་ལ་ཨ་ནི་བོད་ཀྱི་ད་དམག་དང་ཆབ་སྲིད་ཀྱི་དབང་ཆ་ཡོད་པའི་དབང་དུ་བཏང་ན་ཡང་ཟེར། ད་མན་ཇུ་གི་ཁོ་རང་ཚོའི་མན་ཇུ་སྲིད་གཞུང་ཁོ་རང་ཚོའི་ངོས་འཛིན་བྱེད་ཡ་གི་འབྲེལ་བ་དེ་འདྲ་ཅིག་ད་ཡོད་མ་རེད་ཟེར། མན་ཇུ་སྲིད་གཞུང་གི་ངོས་འཛིན་བྱེད་ཡ་གི་བོད་དང་མན་ཇུ་གི་འབྲེལ་བ་དེ་ད་ག་འདྲ་ཅིག་རེད་ན། དབྱིན་ཇི་དང་རྒྱ་གར་འབྲེལ་བ། དེ་ནས་ཨ་རི་དང་ཧྥི་ལི་པིན་གྱི་འབྲེལ་བ། དེ་ནས་ཧྥ་རན་སི་དང་ཨ་ནན་གྱི་འབྲེལ་བ། ཧོ་ལན་ཌི་དང་གྲྭ་བ་གི་འབྲེལ་བ་ལྟ་བུ་དེ་འདྲ་ཅིག་ད་ཡོད་མ་རེད། ཐ་ན་ད་དབྱིན་ཇི་དང་ཨོ་སི་ཀྲི་ལི་ཡ་དང་ཁ་ན་ཌ་གི་འབྲེལ་བ་དེ་འདྲ་ཙམ་ཡང་ཡོད་མ་རེད། ད་དེ་ད་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། གོམ་པ་1000་ཐམ་པ་ནི་ད་རྒྱལ་སྤྱི་བརྒྱུད་ནས་མན་ཇུ་ལ་བོད་ཀྱི་དམག་དང་ཆབ་སྲིད་ཀྱི་དབང་ཆ་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་། ཡང་མན་ཇུ་དང་བོད་ཀྱི་འབྲེལ་བ་དེ་མན་ཇུ་སྲིད་གཞུང་ཁོ་རང་ཚོའི་ངོས་འཛིན་བྱེད་ཡག་འབྲེལ་བ་དེ་འདྲ་ཙམ་རེད། དེ་ག་འདྲ་ཙམ་རེད་ཟེར་ན། ད་རྒྱ་གར་དང་དབྱིན་ཇི་གི་འབྲེལ་བ་ལྟ་བུ་འདི་འདྲ་ཙམ་ད་ཡོད་མ་རེད། ཐ་ན་ད་དབྱིན་ཇི་དང་ཁ་ན་ཌ་དང་ཨོ་སི་ཀྲི་ལི་ཡའི་འབྲེལ་བ་གི་དེ་འདྲ་གི་ཚད་གཞི་ཅིག་ལ་སླེབས་ཡོད་མ་རེད་ཟེར་ཡ་དེ་རེད། ད་འོས་གཞི་གསུམ་པ་དེ། ད་ང་ཚོ་གི་འདི་ལུང་འདྲེན་ནང་དུ། ཨ་ནི་བདག་པོའི་རྒྱལ་ཁབ་ལ་ཨ་ནི་ངོས་ལེན་དང་དེའི་དབང་འོག་ནས་འདུག་ཡ་དང་ཟེར་ཡ་དེ་འདྲ་གི་ཚིག་དང་། དེ་ནས་ཨོ་སི་ཀྲི་ལི་ཡ་ལྟ་བུ་མཚོན་ན་ཨ་ནི་ཁོ་རང་གི་རིགས་རྒྱུད་དེ། ཨ་ནི་དབྱིན་ཇིའི་མེས་རྒྱལ་དང་གཅིག་པ་ཟེར་ཡ་གི་ད་ཚིག་འདི་ཚོ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་ཟེར། ད་ཚིག་འདི་ཚོ་ག་རེ་བྱེད་དགོས་རེད་ཟེར་ན། བདག་པོའི་རྒྱལ་ཁབ་དང་ དབྱིན་ཟེར་ཡ་བདག་པོ་རྒྱལ་ཁབ་ཟེར་ཡ་དེ་དང་ཨ་ནི་མེས་རྒྱལ་ཟེར་ཡ། འདི་ཚོ་ད་ཅིག་རྒྱ་ཡིག་གི་ནང་ལོགས་ནས་འདི་ཚོའི་ཚིག་འདི་གཉིས་ཐ་སྙད་འདི་གཉིས་ལ་ཨ་ནི་ཁྱད་པར་ཧ་ཅང་གི་ཆེན་པོ་ཡོད་ཡ། མེས་རྒྱལ་ཟེར་ཡ་དང་བདག་པོ་རྒྱལ་ཁབ་ཟེར་ཡ་འདི་ཚོ་ལ་ཁྱད་པར་ཆེན་པོ་ཡོད་ཡ་དེ་ད་རང་བཞིན་གྱི་མཐོང་བསྡད་ཡ་ཅིག་རེད། དེ་ནས་ད་ཆིན་སྲིད་གཞུང་གི་མན་ཇུ་སྲིད་གཞུང་གི་སྐབས་དེར་ད་ལངས་ཕྱོགས་ག་རེ་རེད་ཟེར་ན། ཁོ་རང་ཚོ་གི་དབྱིན་ཇི་ནི་ཨོ་སི་ཁྲི་ལི་ཡ་དང་ཁ་ན་ཌ་གི་མེས་རྒྱལ་ཡིན་པ། དབྱིན་ཇི་རྒྱལ་ཁབ་འདི་ཨ་ནི་ཨོ་སི་ཁྲི་ལི་ཡ་དང་ཁ་ན་ཌ་གི་མེས་རྒྱལ་ཡིན་པ། ཡིན་ན་ཡང་། ཡིན་ན་ཡང་དབྱིན་ཇི་ནི་རྒྱ་གར་གྱི་བདག་པོ་རྒྱལ་ཁབ་ཟེར་ཡ་ད་主国་ཟེར་གི་འདུག་བ། དེ་主国ཟེར་ཡ་འདི་ལ་ད་ང་ཚོས་ཅིག་主权国家ཟེར་ཡ་དེ་མ་རེད་ཤག་དང་པོ་ཅིག་དེ་འདྲ་གི་གོ་ལོག་ཐེབས་ཡ་ཉེན་ཁ་འདྲ་བོ་ཅིག་འདུག་主国ཟེར་ཡ་འདི་ད་བདག་པོ། ང་རྒྱལ་ཁབ་འདི་གི་བདག་པོ་ཡིན་ཟེར་ཡ་གི་ད་བདག་པོ་རྒྱལ་ཁབ་བདག་པོ་ཟེར་ཡ་དེ་རེད། ད་དེ་ཡིན་པའི་ཆ་ནས། ད་མན་ཇུ་གི་གཞུང་འབྲེལ་གྱི་ཡིག་ཆ་མང་པོ་ནང་ལོགས་ནས་ཁོ་རང་ཚོ་གི་ད་གསལ་བསྒྲགས་བྱེད་ཡ་ཟེར་ན་འདྲ། ཁོ་རང་ཚོ་གི་ཡོངས་ཁྱབ་བྱས་ནས་ཨ་ནི་བསྟན་ཡ་དེ་ག་རེ་བསྟན་དགོས་རེད་ན། ཁོ་མན་ཇུ་བོད་ཀྱི་བདག་པོ་རྒྱལ་ཁབ་ཡིན་ཟེར་བ་མ་གཏོགས། ཨ་ནི་ཁོ་བོད་ཀྱི་མེས་རྒྱལ་ཡིན་ཟེར་བ་ཁོ་རང་ཚོ་གི་དེ་ངོས་ལེན་བྱེད་ཀྱི་ཡོད། ཁོ་རང་མན་ཇུ་གཞུང་གིས་ཁོ་རང་མན་ཇུ་གཞུང་ཁོ་རང་ཚོ་གི་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་འདི་གི་འབྲེལ་བ་དེ་དཔེར་ན། ད་ཁང་བདག་ཅིག་གིས་ཁོ་རང་ཁང་བདག་ཅིག་གིས་ཨ་ནི་ཁོ་རང་ད་ང་རང་ས་ཆ་འདིའི་གི་ཁང་པ་འདིའི་གི་བདག་པོ་ཡིན་ཟེར་ཡ། ཁང་པ་བདག་པོ་ཡིན་ཟེར་ཡ། ཁང་བདག་ཡིན་ཟེར་ཡ་དང་། ཁང་བདག་ཡིན་པ་ལས་ང་ཁྱིམ་ཚང་འདིའི་གི་ཡང་ན་སྤུ་གུ་འདིའི་གི་པཱ་ལགས་མིན་ཟེར་ཡ་དེ་དང་གཅིག་པ་རེད། དཔེར་ན་ཡང་གཞན་དག་དེ། དཔེར་ན་ད་ཞང་ཙང་ཁང་གི་ཨ་ནི་སྦྱིན་བདག་མ་གིས་ད་ཁོ་ཞང་ཙང་ཁང་གི་བུ་མོ་དེ་ཚོ་ལ་བུ་མོ་གཅིག་དེ་ང་འདི་ཚོ་གི་ད་ཞང་ཙང་ཁང་གི་བདག་མོ་ཡིན་པ་ཙམ་ལས་ང་མོ་རང་གི་ཨ་མ་མིན་ཟེར་ཡ་དེ་འདྲ་གི་ད་དེ་ཚོ་གི་དཔེ་མཚོན་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་འདི་ཚོ་གི་འབྲེལ་བ་དེ་ད་གོ་དོན་ཧ་ཅང་མཚོན་དོན་དེ་ཧ་ཅང་གི་གསལ་བོ་ཅིག་ཆགས་ཀྱི་ཡོད་རེད། ད་主国ཟེར་ཡ་དང་祖国ཟེར་ཡ་དེ་རྒྱ་ཡིག་ནས་ད་ཁྱད་པར་ཆེན་པོ་ཞེ་པོ་ཡོད་དུས་སྒང་ལ་ཨ་ནི་དེའི་སྐད་ཆ་བཤད་དགོས་རེད། ད་ལེའུ་འདིའི་ནང་ལོགས་ལ་ང་ཚོ་རང་སྟོབས་ཀྱི་སྒང་ནས་ཁོ་བདག་པོ་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་ཡ་དེ་འདྲ་གི་དཔེ་མཚོན་དེ་ཨ་ནི་ང་ཚོ་རྗེས་མ་ད་ལྟ་དང་ཐོན་ཡོང་གི་རེད་ཟེར། ད་ལུང་འདྲེན་27གྱི་ནང་ལོགས་ནས་ཨ་ནི་བོད་སྡོད་ཨམ་བན་གཞན་དག་དེ་ཀྲང་ཡིང་ཐང་གི་ཡང་ད་གོང་མ་ལ་མན་ཇུ་གཞུང་ལ་ཡར་ཕུལ་རྒྱུ་གི་ཨ་ནི་བོད་ཀྱི་ལུགས་སྲོལ་ལག་ཁྱེར་ཟེར་ཡ་དེ་འདྲ་གི་ད་ལྟ་ཅིག་ཡིག་ཆ་ཅིག་ཕུལ་བ་རེད། དེའི་ནང་ལོགས་ནས་ཡང་ཡང་སེ་ཐོན་ཡོང་གི་རེད་ཟེར་ཡ་དེ་རེད། རེད་ཟེར་ཡ་དེ་རེད། འོ་ལགས་སོ། ད་ད་རིང་ངོ་སྤྲོད་ནས་མཚམས་བཞག་བྱས་ན། སྐར་མ་གཉིས་མཐའ་ལྷག་མི་འདུག་ད་དེ་ནས་ཡང་ཚན་པ་གཞན་དག་ཅིག་འགོ་ཚུགས་ཡིན་ན། ཚན་པ་དེ་དེ་ཚོ་རིང་པོ་འདྲ་བོ་ཅིག་རེད་ཤག་ད་དེ་མ་ཚད་ནས་བར་དུ་ཅིག་ནས་བཞག་བྱས་ན་ཡང་དེ་བདེ་བོ་མེད་ཡ་འདྲ་བོ་ཅིག་རེད་ཤག་དེ་འདྲའི་ཆ་ནས་ད་ད་རིང་འདི་ནས་མཚམས་བཞག་གི་ཡིན། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་།